ད་ངས་ངོ་སྤྲོད་སྟབས་བདེ་པོ་ཞུ་གི་ཡིན། ངོ་སྤྲོད་སྟབས་བདེ་པོ་ཞིག་ད་དེ་ལ། ད་སྤྱིར་བཏང་བྱས་པ་ན་སྒོམ་འདི་ལ་ཁག་གཉིས་བྱས་ཏེ་རེད་པ། ད་སྒོམ་འདི་ལ་ཨ་ལས་སྒོམ་ལབ་དུས་ནས་ག་རེ་ཟེར་གྱི་ན། ཨ་ནི་དགེ་བ། རང་གི་ད་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་བགྲོད་པར་བྱེད་པའི་ཨ་ནི་དགེ་བ། དགེ་བ་དེ་ལ་གོམས་འདྲིས། གོམས་པ་ཡང་ཡང་བསྟེན་པ་དེ་ལ་སྒོམ་ཟེར་ཡོད་རེད་ད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ད་གང་ལྟར་ཡིན་སྤྱིར་བ་ད་ང་ཚོ་སྡུག་བསྔལ་ལས་ཐར་པའི་ཐར་པ་དང་། ཨ་ནི། ཅིག་སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པའི་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་། དེ་ཐོབ་པར་བྱེད་པའི་གི་ཨ་ནི་དགེ་བའི་རྩ་བ། དེ་ལྟ་བུའི་དགེ་བའི་རྩ་བ་ནི་ཡང་ནས་ཡང་དུ་གོམས་འདྲིས་བྱེད་པ་དེ་ལ་སྒོམ་ཟེར་ཡོད་ད། སྒོམ་བྱས། ད་དེ་ནས་སྒོམ་རྒྱག་ཡ་དེ་ལ་ནི་སྒོམ་རྒྱག་ཡ་དེ་རིགས་གཉིས་རུ་ཕྱེ་ནས། རིགས་གཉིས་ཕྱེ་རྒྱུ་མཚན་ག་ཟེར་ན་ད་གང་ལྟར་ཡིན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་དེ་གི་ཨ་ནི་ཆོས་ཚུལ་བྱས་དུས། ད་ང་རང་ཚོ་མི་འདོད་པའི་སྡུག་བསྔལ་དེ་སེལ་བ་ལ་སྡུག་བསྔལ་རྒྱུ་དེ་མེད་པ་བཟོ་དགོས་རེད་ཟེར། ད་ཁ་སང་བཀའ་མོལ་བྱུང་བ་རེད། སྡུག་བསྔལ་རྒྱུ་དེ་མེད་པ་བཟོ་དགོས་རེད། ཨ་ནི་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས་ཞེས་ནས། ད་རྒྱུ་དེ། སྡུག་བསྔལ་རྒྱུ་མེད་པ་བཟོ་དགོས་རེད། ད་སྡུག་བསྔལ་རྒྱུ་ག་རེ་བྱས་ཡོང་དུས་ཨ་ནི། དེ་ད་སྡུག་བསྔལ་རྒྱུ་དེ་ལ་ཨ་ནི། མགོན་པོ་ཀླུ་སྒྲུབ་ཀྱིས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། རྟོགས་མ་ཉིད་དགའ་བོ། ད་ཐུགས་རྒྱལ་མི་འདུག་ངས་འགྲེལ་བཤད་ཏོག་ཙམ་ཞིག་ཞུ་གི་ཡིན་ད། འགྲེལ་བཤད་རྗེས་ལ་ཞུ་གི་ད་ལྟ་མོ་ག་བྱས། ཨ་ནི་གང་ལྟར་ཡིན་མཐའ་མའི་ཨ་ནི། སྡུག་བསྔལ་གྱི་རྒྱུ་མཐར་ཐུག་པ་དེ་ད་མ་རིག་པ་རེད་ཞེས། ཇི་ལྟར་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་ཞེས་ནས་མ་རིག་པ་དེ། ད་མ་རིག་པ་གཏི་མུག་མ་རིག་པ། ད་དེ་རེད། ད་མ་རིག་པ་དེ་མེད་པ་བཟོ་བ་ལ་ཨ་ནི་མ་རིག་པ་མེད་པ་བཟོ་བའི་གི་དེ་གཉེན་པོ་དེ། ད་གཉེན་པོ་ཟེར་ཚིག་དེ་ཡིན་གཅིག་མིན་སྦྱང་རོགས་གནང་། གཉེན་པོ་ཟེར་དུས་བོད་པའི་ཚིག་དེ་དཔེ་ཡག་པོ་ཡོད་རེད། གཉེན་པོ་ལབ་པ་ནི་ཨིན་ཇིའི་སྐད་ནང་བྱས་པ་ཡིན་ན་རེ་མེ་ཌི་ཟེར་ར། རེ་མེ་ཌི་ཟེར་གྱི་འདུག་ཨན་ཊི་ཌོཊ་ཟེར་གྱི་འདུག་བ། ད་ཁ་གཏད་བཅག་མཁན་ཟེར་གྱི་ཡོད་རེད་ད་གཉེན་པོ། ད་བདག་འཛིན་མ་རིག་པའི་གི་གཉེན་པོ་དེ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཡིན་དགོས་རེད་ཟེར། ད་རྒྱུ་མཚན་ག་རེ་རེད། ད་ང་ཚོ་མ་སོ་ནས་ཅིག་མི་གཅིག་གིས་ཆོས་བཤད་ཤོད་པའི་བཟོ་འདྲ་འདི་མ་ཡིན་པ་བྱས། གང་ལྟར་རྒྱུ་མཚན་དེ་རྣམ་པ་ཚོས་ང་རང་ཚོ་མཁྱེན་དགོས་འདུག་ད། ད་དཔེར་ན་ནག་ཁུང་ནང་ལོགས་ལ། ད་སློབ་གྲྭའི་ནང་ལོགས་སློབ་གྲྭའི་ཡིག་ཚད་རུ་ཡིན་པའི་སྐབས་ལ་རེད་པ། ད་སྔོན་མ་ང་ཚོ་དྲན་གྱི་འདུག་ང་ཚོ་ཆུང་ཆུང་སྐབས་ལ། ད་ང་ཚོ་ཆུང་ཆུང་སྐབས་ད་དེ་རིང་སང་ནང་བཞིན་དེ་འདྲ་གློག་འདྲ་མ་འདྲ་གི་མཐུན་རྐྱེན་དེ་ཅི་ཡོད་མ་རེད་པ། ད་དེ་འདྲ་ད་ག་གློག་ཤུགས་རང་གློག་ཤུགས་ཆུང་ཆུང་ཅིག་དགོས་ཀྱི་ཡོད་རེད་ད། ཨ་ནི། ཡང་ལ་པ་བ་དེ་འདྲ་དྲན་གྱི་མི་འདུག་ད། ད་གློག་ཤུགས་འདྲ་པོ་དེ་འདྲ་ཅིག་དངུལ་འདྲ་ཏོག་ཙམ་པོ་ཀེ་ཊི་མ་ནི་ཏོག་ཙམ་རག་པ་དེ་གློག་ཤུགས་འདི་བྱས་པ་ཏོག་ཙམ་དྲན་གྱི་འདུག་ཨ་ནི་གློག་མེད་ན་གློག་མེད་པ་རང་རེད། ད་སང་ཉིན་ཡིག་ཚད་ཡོད་མ་ནས་ད་རེས་ནག་ཐིང་ཐིང་དེ་ཨ་ནི་ཉན་འགྲོ་རྒྱུ་ད་འདིར་བ་ད་སོ་ད་འདི་རང་སྦྱོང་བྱས་ཡ་ལ་ཨ་ནི་དགོང་དག་འདི་ཅིག་དགོང་དག་རང་སྦྱོང་བྱས་ཡིན་པ་ན་གློག་དེ་དགོས་ཀྱི་ཡོད། ནག་ཁུང་མེད་པ་བཟོ་དགོས་ད། ད་ནག་ཁུང་འདི་མེད་པ་བཟོས་ལ་གློག་གིས་མེད་པ་བཟོ་དགོས་ཀྱི་འདུག་བ་ད། འོ་ད། མུན་པ་དེ་ཨ་ནི་མ་རིག་པ་ཟེར་དེ་མུན་པ་དང་འདྲ་བ་རེད། ད་ཇི་ལྟར་མུན་པ་དེ་མེད་པ་བཟོས་པ་ལ་ཡིན་གཅིག་མིན་གཅིག་གློག་དེ་སྤར་དགོས་ཀྱི་རེད་མ་གཏོགས། དེ་གློག་ཡིན་ནའི་འདྲ་གང་ལྟར་ཞུན་མར་ཅིག་སྤར་དགོས་རེད་ད། ཞུན་མར་ཅིག་མ་སྤར་བ་ལ་ཨ་ནི་ཅིག་མ་རིག་པ་དེ་མུན་པ་དེ་མེད་པ་ཆགས་ཀྱི་མེད་རེད། འོ་ད་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ནང་ལོགས་ལ་ད་ཅིག་ག་ཚོད་རེད། འོ་ད་དཀོན་མཆོག་ལ་གསོལ་བ་སྨོན་ལམ་བཏབ་པར་ད་དཀོན་མཆོག་ད་ང་ལ་གསོལ་བ་སྨོན་ལམ་བཏབ་སོང་ན་དོན་དག་ཚང་མ་འགྲུབ་འགྲོ་གི་རེད་ཟེར་འདི་འདྲ་ཡོད་མ་རེད། ད་ཡང་འདི་ད་ནང་ང་ཚོའི་འདི་འདུག་བ། ཅིག་ག་ཚོད་རེད། འདི་སློབ་དཔོན་རིན་པོ་ཆེ། གུ་རུ་རིན་པོ་ཆེ། སློབ་དཔོན་རིན་པོ་ཆེ་ཡང་འདི་ད་བོད་ཀྱི་གནས་སྟངས་ཤུགས་ཉག་ཕྲ་པོ་ཆགས་བྱས་ཨ་ནི་ཁྱེད་རང་ཚོས་འདི་ག་ཉག་ཕྲ་པོ་ཆགས་པ་ན་ང་ལ་ཡང་གསོལ་བ་སྨོན་ལམ་བཏབ་ཤོག་ཟེར་ནས་འོ་དེ་འདྲ་བཀའ་གནང་གི་འདུག་བ། ད་དེ་ངས་འདུག་ཕྱིན་བྱས་འདུག་པས་འདིར་ཤ་ཧ་ལས་པའི་ང་རང་ཚོ་བསོད་ནམས་ཆེན་པོ་རེད། སློབ་དཔོན་རིན་པོ་ཆེ་ཐུགས་བརྩེ་བས་ཀྱིས་མ་བཟོད་ནི་རེད་བ། ད་ཨ་མ་དེ་འུ་ཐུག་སོང་ན་ཨ་མས་ད་སྤུ་གུ་ལ་དཔེ་ཅིག་འུ་ཐུག་སོང་ན་ད་ཁྱེད་རང་འདི་བྱེད་ཤོག་ཨ་ཟེར་ཡོད་རེད་བ། ད་འོ་འདི་ནང་བཞིན་བྱས་ནས་ད་སློབ་དཔོན་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་ན་འུ་ཐུག་ནས་ད་དེ་ཚོ་ག་བཀོད་བྱས་པ་ཏོ་བྱེད་སྟངས་ཤེས་ཀྱི་མི་འདུག་བ་ཟེར། ད་འུ་ཐུག་སོང་ད་ཁྱེད་རང་ང་ལ་གསོལ་བ་སྨོན་ལམ་བཏབ་ཤོག་ཟེར། གསོལ་བ་སྨོན་ལམ་བཏབ་སོང་ན་གང་ལྟར་ཡིན་སློབ་དཔོན་རིན་པོ་ཆེ་སངས་རྒྱས་རེད། སངས་རྒྱས་ཡིན་པ་ཡིན་ཙང་དེར་གསོལ་བ་སྨོན་ལམ་བཏབ་ཡོང་དུས་ད་ག་རང་དགེ་བའི་བློ་འཕེལ་འགྲོ། ད་དོན་དག་དངོས་གནས་འགྲུབ་ནའི་འདྲ་མ་འགྲུབ་ནའི་འདྲ་གང་ལྟར་ཡིན་དགེ་བའི་བློ་འཕེལ་འགྲོ་གི་ཡོད་རེད། དགེ་བའི་བློ་དེ་ག་ནི་ང་རང་ཚོ་ག་ཚོད་རེད། དོན་དག་ག་རེ་སྒྲུབ་དགོས་ན་དོན་དག་ཚང་མ་ལོ་ཨ་ནི་དགེ་བའི་བློ་བསོད་ནམས་ཀྱི་འབྲས་བུ་ཡིན་གསུངས་པ་རེད་པ། ད་བསོད་ནམས་རྣམ་སྨིན་བདེ་སྟེར་བདེ་བ་ཐམས་ཅད་འབྱུང་། བསོད་ནམས་བདེ་བས་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་ནས། སོང་ཙང་། དེ་ཚང་མ་ལ་བསོད་ནམས་ཀྱི་འབྲས་བུ་རེད། ད་སློབ་དཔོན་རིན་པོ་ཆེ་གསོལ་བ་སྨོན་ལམ་བཏབ་པ་ཡིན་ན་དོན་དག་ཚང་མ་འགྲུབ་ཀྱི་ཡོད་ནའི་མེད་ནའི་བས་ད་ཕ་མས་བས་ད་ཤ་གཅིག་གིས་ད་བས་ད་སྤུ་གུ་ལ་བས་ད་བརྩེ་བ་དེ་གིས་ད་ཁྱོད་རང་བས་ད་ཁོ་རང་འདི་འདུག་ལས་ཀ་འདི་བྱེད་ཤོག་ད་གཅིག་འགྲིག་འགྲོ་གི་རེད། འོ་དེ་འུ་ཐུག་ནས་གསུང་གི་ཡོད་རེད་བ། འོ་འདི་ནང་བཞིན་སློབ་དཔོན་རིན་པོ་ཆེ་དངོས་གནས་ད་བོད་ཀྱི་གདུལ་བྱ་ཚོ་ལ་བས་ད་ཁོ་སྙིང་རྗེ་གིས་མ་བཟོད་ནས། ཨ་ནི་ཁྱེད་ཚོ་ང་ལ་གསོལ་བ་སྨོན་ལམ་བཏབ་ཤོག་ད་དེ་རེད་མ་གཏོགས་ད་ང་ཚོ་བས་ཁོ་རང་ནས་གསོལ་བ་སྨོན་ལམ་བཏབ་མ་གཏོགས་གཞན་ང་ལ་སོ་སོའི་ལས་ཀ་བྱེད་དགོས་གལ་པོ་ཞིག་མ་བྱེད་བསྡད་ན་འགྲིག་མ་རེད་པ་ད། ང་རང་ཚོ་སུས་བྱེད་དགོས་དེ་བྱས། ཨ་ནི་གསོལ་བ་སྨོན་ལམ་བཏབ་ཡག་པོ་འདུག་བ། འོ་ད་སངས་རྒྱས་བཅོམ་ལྡན་འདས་གང་དག་ཡང་ཉིད། ཨ་ནི་ང་རང་ཚོ་བས་ཁོ་རང་སོ་སོའི་བདག་འཛིན་མ་རིག་པ་དེ་མེད་པ་བཟོ་བ་ལ་ཡིན་གཅིག་མིན་གཅིག་བདག་མེད་རྟོགས་པའི་ཤེས་རབ་བསྟེན་དགོས་ཀྱི་རེད་མ་གཏོགས། ཨ་ནི་ཅིག་ང་ཚོ་སྨོན་ལམ་ཞིག་རྒྱག་བྱས་ཨ་ནི་སངས་རྒྱས་མཁྱེན་ལབ་པ་ཙམ་གྱིས་བདག་འཛིན་མ་རིག་པ་མེད་པ་ཆགས་ཀྱི་མ་རེད་ཟེར། འོ་ད་དེ་ཡིན་པ་ཡིན་ཙང་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་དེ་ལ་ཨ་ནི་ག་ཚོད་ཤེས་རབ་ཀྱི་སྣང་བ་སྐྱེ་དགོས་ཡ་དེ། ཤེས་རབ་ཀྱི་སྣང་བ་སྤེལ་དགོས་ཡ་དེ། ཤེས་རབ་ལ་ཞེ་པོ་ཅིག་གི་ཤུགས་སྐྱོན་གནང་དགོས་ཡ་དེ། འོ་ད་ལྟ་གྲུབ་དེ་དཔེར་ན་ཅིག་ག་ཚོད་རེད། འཁོར་ལོ་རིམ་པ་གསུམ་བསྐོར་གནང་བྱས་འཁོར་ལོ་བར་པ། འོ་ད་ལེགས་པར་རྣམ་པར་ཕྱེ་དེ་ད་ག་ཚོད་འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་སྐོར། ད་མཚན་ཉིད་མེད་པའི་ཆོས་སྐོར་བཤད་ད་སྟོང་པ་ཉིད་ཐོག་ལ་ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་འདྲའི་མང་པོ་ཞིག་བཀའ་གནང་འདུག་བ། ཧ་ལས་པའི་རྒྱ་ཆེན་པོ་ཞིག་བཀའ་གནང་འདུག་བ། ད་འདི་ག་ཚོད་ཤེས་རབ་སྣང་བ་རྒྱས་པའི་ཆེད་དུ་རེད་བ། ད་ཤེས་རབ་སྣང་བ་དེ་མ་རྒྱས་པ་ལ་ནི་ང་ཚོ་བདག་འཛིན་མ་རིག་པ་དེ་མེད་པ་ཆགས་མེད་རེད། ད་ཡིན་པ་ཡིན་ཙང་ད་དེ་ཇི་ལྟར་མུན་པ་དེ་མེད་པར་བཟོས་པ་ལ་ཨ་ནི་ཅིག་སྒྲོན་མེ་སྤར་དགོས་པའི་ནང་བཞིན་བྱས་བྱས། ཨ་ནི་བདག་འཛིན་མ་རིག་པའི་གི་མུན་པ་དེ་མེད་པར་བཟོས་པ་ལ་ཨ་ནི་ཤེས་རབ་ཀྱི་སྒྲོན་མེ་དེ་སྤར་དགོས་རེད་ཟེར། ད་འདི་རེད། ཨ་ནི་དང་པོ་དེ་ལ། ད་ཤེས་རབ་ཀྱི་སྒྲོན་མེ་དེ་སྤར་བ་དང་ཤེས་རབ་ཀྱི་སྒྲོན་མེ་དེ་ལ་ཁྱད་ཆོས་གཉིས་ཚང་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་སྒྲོན་མེ་དེ་ལ། སྒྲོན་མེ་དེ་ཁྱད་ཆོས་གཉིས་ག་རེ་ཚང་དགོས་རེད་ཟེར་ན། ཨ་ལས་དང་པོ་དེ་སྒྲོན་མེ་དེ་དཔེ་གསལ་པོ་དགོས་ཀྱི་ཡོད་རེད། དེ་བོ་གསལ་པོ་དགོས་ཀྱི་ཡོད་རེད། གསལ་པོ་དགོས་ཀྱི་ཡོད་པ་ཡིན། གསལ་པོ་མེད་པ་ཡིན་ན་ང་ཚོ་ཞུ་མར་ཡོད་པའི་ཞུ་མར་ཆུང་ཆུང་ཅིག་མིག་ལ་དཔེ་ཞེ་པོ་གཟན་པོ་ཡོད་རེད་པ། ཡི་གེ་མཐོང་གི་ཡོད་མ་རེད་པ་ད། ད་དེ་ནས་གཉིས་པ་དེ་ལ་ཨ་ནི་ཞུ་མར་དེ་ཡང་ཅིག་ག་ཚོད་རེད། དཔེ་འཁྱུག་འཁྱུག་མ་ཡིན་པ། ཞུ་མར་དེ་དཔེ་བརྟན་པོ་ཞིག་དགོས་ཀྱི་འདུག་བ། འོ་དེ་ནང་བཞིན་ཞིག་ཤེས་རབ་ཀྱི་སྒྲོན་མེ་དེ་ལ་ཡང་ཨ་ནི་ཁྱད་ཆོས་གཉིས་ཚང་དགོས་ཀྱི་ཡོད་རེད། ཁྱད་ཆོས་གཅིག་དེ་ག་རེ་རེད། ཨ་ནི་ཤེས་རབ་ཀྱི་སྒྲོན་མེ་དེ་ཞེ་པོ་ཅིག་ད་འོད་འཚེར་པོ་དང་། ཤེས་རབ་རྣོ་བ་དང་ཤེས་རབ་མྱུར་བ་དང་། འོ་དེ་འདྲའི་གི་ནུས་པ་དེ་ཚང་དགོས་ཀྱི་ཡོད་རེད། ཤེས་རབ་དེ་དཔེ་རྣོ་པོ་ཞིག་དགོས་ཀྱི་ཡོད་རེད། ད་དེ་ནས་མཉམ་དུ་ལ་ཤེས་རབ་དེ་བརྟན་པོ་ཞིག་དགོས་ཀྱི་ཡོད་རེད། རྣོ་བ་དེ་དང་ཨ་ནི་བརྟན་པོ་དཔེ་འཁྱུག་འཁྱུག་མ་ཡིན་པ་དཔེ་བརྟན་པོ་ཞིག་དགོས་ཀྱི་ཡོད་རེད། ད་རྣོ་བ་དེ་ཡང་སྒོམ་རྒྱག་བྱས་སྒྲུབ་དགོས་ཀྱི་ཡོད་རེད། ཤེས་རབ་འཁྱུག་འཁྱུག་མ་ཡིན་པ་ཤེས་རབ་བརྟན་པོ་ཡོང་བ་དེ་ཡང་སྒོམ་རྒྱག་བྱས་སྒྲུབ་དགོས་ཀྱི་ཡོད་རེད། སོང་ཙང་སྒོམ་རྒྱག་དེ་ལ་གཉིས་ཡོང་ཡ་དེ། སྒོམ་གཅིག་དེ་ག་རེ་ལབ་དགོས་ན་གཙོ་བོ་དེ་ང་ཚོ་གི་སེམས་དེ་ཤེས་པ་དེ་བརྟན་པོ་བཟོ་ཡ་རེད། སེམས་བརྟན་པོ་བཟོ་ཡ་གཅིག་ད་སེམས་བརྟན་པོ་བཟོ་ཡ་གི་སྒོམ་དེ་ལ་ཨ་ནི་ཅིག་འཇོག་སྒོམ་ཟེར་ལབ་རེད། སེམས་བརྟན་པོ་བཟོ་ཡ་སྒོམ་དེ་ལ་འཇོག་སྒོམ་ཟེར། ད་དེ་ནས་སེམས་ང་ཚོ་གི་ཤེས་པ་དེ་དཔེ་ཁོ་རྣོ་པོ་བཟོ་ཡ་ཅིག་དཔེ་དེ་རིག་པ་རྣོ་པོ། མྱུར་པོ་རྣོ་པོ་གསལ་པོ། འོ་འདི་བཟོས་པ་དེ་ལ་ཨ་ནི་ཡང་དེ་ག་ཚོད་རེད། དཔྱད་སྒོམ་དགོས་ཡོད་རེད། སྒོམ་དེ་ལ་དེ་ཡོང་ཡ་གི་ཨ་ནི་སྒོམ་དེ་ལ་དཔྱད་སྒོམ་ཟེར་གྱི་ཡོད་རེད། ད་དཔྱད་སྒོམ་དང་འཇོག་སྒོམ་གཉིས་འདུག་བ། འཇོག་སྒོམ་དེ་གིས་ང་ཚོ་གི་སེམས་བརྟན་པོ་བཟོས། ཨ་ནི་དཔྱད་སྒོམ་དེ་གིས་ང་ཚོ་གི་སེམས་འདི་དཔེ་ཤེས་པ་དེ་རྣོ་པོ་བཟོས། ཨ་ནི་ཤེས་རབ་ཟེར་བ་ད་ཤེས་རབ་རྣོ་པོ་བཟོས། ད་དེ་གཉིས་ཟུང་འབྲེལ་ཆགས་པ་ཡིན་ན། དེ་གཉིས་ཟུང་དུ་འབྲེལ་བ་ཡིན་ན་ཨ་ནི་སྒྲོན་མེ་དེ་གསལ་པོ་ཞེ་པོ་ཡིན་པ་དང་འབྲས་བུ་སྒྲོན་མེ་དེ་བརྟན་པོ་ཞེ་པོ་ཆགས་ཀྱི་རེད་པ། ད་སྒྲོན་མེ་བརྟན་པོ་ཡིན་པ་གསལ་པོ་ཡོད་པ་ལ་ཨ་ནི་ད་དཔེ་ཁོ་ཅིག་ཕྱག་དཔེ་ཀློག་ཡ་ད་དཔེ་ཆ་དེ་དེབ་ཀློག་ཡ་ད་དཀའ་ངལ་ཅི་མི་འདུག་བ། ཨོ་ད་ཤེས་རབ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ཤེས་རབ་དེ་འདྲ་བྱུང་བ་ཡིན་ན་ཨ་ནི་འདི་གི་ལྡོག་ཟླ་བདག་འཛིན་མ་རིག་པ་དེ་ཨ་ནི་དཔེ་ཁོ་ཅིག་རྩད་ནས་གཅོད་འགྲོ་ཡ། གཏན་དུ་སྤང་ཡ། འོ་འདི་གི་དགོས་པ་སྒྲུབ་ཀྱི་ཡོད་རེད་ཟེར། ད་སྒོམ་འདིར་གཉིས་ཆགས་སོང་ཨ། ད་སྒོམ་ད་ལྟ་འདི་འཇོག་སྒོམ་ཟེར་དེ་གཙོ་བོ་དེ་སེམས་གནས་ཆ་སྒྲུབ་པས་སེམས་ཀྱི་ལྟེམ་ཆ་སྒྲུབ་པས། འོ་ད་འཇོག་སྒོམ་དེ་གི་ཨ་ནི་ཚད་མཐོ་ཤོས་དེ་ལ་ཞི་གནས་ཟེར་གྱི་ཡོད་རེད། འཇོག་སྒོམ་གྱི་ཚད་མཐོ་ཤོས་དེ་ལ་ཞི་གནས་ཟེར་གྱི་ཡོད་རེད། ད་དེ་ནི་དཔྱད་པ་བྱེད་དགོས་ཡ་དེ་ཤེས་རབ་རྣོ་པོ་བཟོ་ཡ་གི། འོ་ད་དཔྱད་པ་བྱེད་ཡ་གི་གཅིག་ཡོད་རེད། ད་འདི་གི་ཕྱོགས་དེ་སྒོམ་དེ་ལ་དཔྱད་སྒོམ་ཟེར་གྱི་འདུག་བ། འོ་ད་དཔྱད་སྒོམ་དེ་གི་ཚད་མཐོ་ཤོས་དེ་ལ་ལྷག་མཐོང་ཟེར་གྱི་ཡོད་རེད། དཔྱད་སྒོམ་གྱི་ཚད་མཐོ་ཤོས་དེ་ལ་ལྷག་མཐོང་ཟེར་གྱི་ཡོད་རེད། ད་ང་རང་ཚོ་ནམ་རྒྱུན་ཅིག་ག་ཚོད་རེད། ད་བོད་བརྒྱུད་ནང་བསྟན། བོད་བརྒྱུད་ནང་བསྟན་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ང་ཚོ་ཧ་ལམ་ཧ་ལམ་ཅིག་ལྷག་མཐོང་ལབ་པ་ཡིན་ན་སྟོང་ཉིད་རྟོགས་པའི་ཤེས་རབ་ལ་གོ་རོ་གོ་རོ་བྱེད་མཁན་འདྲ་ཅིག་ཡོད་རེད། ཡིན་གཅིག་མིན་གཅིག་ལྷག་མཐོང་ཟེར་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་མ་རེད། ལྷག་མཐོང་དེ་ག་རེ་ལ་ཡོང་ཆོག་གི་ཡོད་རེད། དཔེར་ན་ང་ཅིག་ག་ཚོད་རེད། དཔེ་འོད་ཅིག་ལ་དམིགས་བྱས་སྒོམ་རྒྱག་བསྡད་ཡོད་ནའི་འོད་དེ་ལ་དམིགས་ནས་ལྷག་མཐོང་སྒོམ་ཡ་ཡོང་གི་ཡོད་རེད། ལྷག་མཐོང་ཟེར་ཡིན་གཅིག་མིན་གཅིག་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་མ་རེད། ད་ད་ལྟ་ཅིག་ག་ཚོད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཨ་ནི་ལམ་རིམ་དུ་མར་བཀའ་གནང་། བྱང་ཆུབ་ལམ་སྒྲོན་མར་བཀའ་གནང་། བྱང་ཆུབ་ལམ་སྒྲོན་བཀའ་གནང་པ་དེ་ཨ་ནི་བོད་བརྒྱུད་ད་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལྡན་བྱས་ནས་ཨ་ནི་ཇོ་ནང་། འོ་དེ་ནང་བཞིན་དེ་ག་ཚོད་ད་ཞྭ་ལུ་ཨ་ནི་བོ་དོང་བྱས་ནས་འོ་ཆོས་བརྒྱུད་དེ་ག་ཚང་མས་ད་ཇོ་བོ་རྗེ་གིས་བཀའ་གནང་པ་དེ་དཔེ་གཙིགས་ཆེན་པོ་བྱས་ནས་འདི་དེ་ག་ནང་ལམ་རིམ་ཟེར་ཏེ། འོ་ད་བྱང་ཆུབ་ལམ་གྱི་སྒྲོན་མེ། འོ་དེ་ནས་ཨ་ནི་ལམ་རིམ་ཆ་ཚང་མ་བྱུང་བ་རེད་པ། ད་བྱུང་བྱས་ད་དེའི་ནང་ལོགས་ལ་ཧ་ལམ་ང་ཚོ་བོད་བརྒྱུད་ནང་བསྟན་ལ་བྱས་པ་ཡིན་ན་ལྷག་མཐོང་ལབ་ཡོང་དུས་ཕལ་ཆེར་སྟོང་ཉིད་རྟོགས་པའི་ཨ་ནི་ཅིག་ལྷག་མཐོང་ལ་གོ་རོ་གོ་རོ་བྱེད་ཀྱི་ཡོད་རེད། ད་བོད་བརྒྱུད་ནང་བསྟན་བྱས་པ་ཡིན་ན་དོན་དངོས་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་ཁ་སང་ཀུན་རྫོབ་ཀྱི་ཆོས་ལ་དམིགས་ནས་ཀྱང་ལྷག་མཐོང་སྒྲུབ་ཡས་ཡོང་གི་ཡོད་རེད། ད་རེད་དེ། ད་བོད་བརྒྱུད་ནང་བསྟན་འདི་དངོས་གནས་རང་ད་སངས་རྒྱས་བསྟན་པ་དཔེ་རྗེན་དུ་འཚོས་བྱས་དཔེ་སྤུས་དག་པོ་བྱས་ནས་ཤུགས་རྒྱབ་ས་ཁོ་རང་ཤར་རྒྱག་ཁོ་རང་ནས་ཅིག་ལྷག་མཐོང་གང་བྱུང་མང་བྱུང་མ་ཡིན་པ་སྟོང་པ་ཉིད་ལ་དམིགས་པའི་ལྷག་མཐོང་འདི་གར་ཤུགས་རྒྱག་ནས་ཤུགས་རྒྱག་རྒྱུ་མཚན་ག་རེ་རེད། ང་ཚོའི་དམིགས་ཡུལ་དུ་བདག་འཛིན་མ་རིག་པ་རྦད་ཁོ་རང་རྩ་མེད་བཟོ་ཡ་རེད་མ་གཏོགས། དགོས་པ་དེ་ཡིན་པ་ཡིན་ཙང་ལྷག་མཐོང་འདི་སྟོང་ཉིད་རྟོགས་པའི་ཤེས་རབ་སྒང་ལ་བེད་སྤྱོད་བཏང་བྱས། ད་ལྷག་མཐོང་ལབ་དུས་ཧ་ལམ་སྟོང་ཉིད་རྟོགས་པའི་ལྷག་མཐོང་དེ་ལྷག་མཐོང་གོ་རོ་གོ་རོ་བྱེད་ཀྱི་ཡོད་རེད། ད་བོད་བརྒྱུད་ནང་བྱས་པ་ཡིན་ན་དེ་རེད་མ་གཏོགས་གཞན་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་སངས་མ་རྒྱས་རྒྱལ་སྲས་དོན་གྲུབ་ཀྱི་བླ་མ་སློབ་དཔོན་ད་ག་ཚོད་རེད། ད་ལྟ་དེ་སློབ་དཔོན་དེ་ཨ་ཅཱརྱ་ཨ་ལར་ཀ་ལམ་དང་སློབ་དཔོན་ཨུ་ཏྲ་ཀ་ཁོ་རང་གཉིས་ཀ་ལོ། བླ་མ་གཉིས་ཀ་ལོ་དཔེ་ལྷག་མཐོང་དང་ཚད་མཐོ་ཞེ་པོ་གྲུབ་ཡོད་རེད། ཞི་གནས་གཅིག་པོ་མ་ཡིན་པ་ལྷག་མཐོང་། འོ་ད་གང་ལྟར་ཡིན་བསམ་གཟུགས་ཀྱི་ཏིང་ངེ་འཛིན། འོ་ད་གཟུགས་ཁམས་ཀྱི་རེད་པ། ད་བསམ་གཏན་གཟུགས་མེད་འོ་དེ་འདྲའི་ཏིང་ངེ་འཛིན་སྒྲུབ་པ་ལ་ལྷག་མཐོང་ངེས་པར་དུ་དགོས་ཀྱི་ཡོད་རེད། ལྷག་མཐོང་ངེས་པར་དུ། ད་སྟོང་པ་ཉིད་ལ་མ་ལྷག་མཐོང་དགོས་ཀྱི་ཡོད་མ་རེད། ད་ཁོ་རང་ཚོ་ལ་ལྷག་མཐོང་ཡོད་རེད། ཞི་གནས་ཡོད་རེད། ལྷག་མཐོང་ཡོད་རེད། ཞི་ལྷག་ཟུང་འབྲེལ་ཡོད་རེད། ཡིན་ན་སྟོང་པ་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་དེ་མེད་རེད། མེད་པ་ཡིན་ཙང་རྒྱལ་སྲས་དོན་གྲུབ་དེ་ཁ་སོར་ཐུགས་ལོག་མ་མཁྱེན་པ་བྱས་ནས་ཡང་བསྐྱར་བད་ཁོ་རང་ལོ་དྲུག་ཁ་ཅིག་མཛད་གནང་བྱས་མཐའ་མ་དེ་ལ་བདག་མེད་རྟོགས་པའི་ཤེས་རབ། འོ་ད་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་སྟོན་པ་ཟེར། སྟོན་པ་བདག་མེད་རྟོགས་པའི་ཤེས་རབ། འོ་ད་དེ་ཐུགས་རྒྱུད་ལ་འཁྲུངས་ཡ་དེ། འོ་དེ་རེད་པ། ད་ག་ནང་ཡིན་གོང་གི་བླ་མ་གཉིས་ཀྱི་ཅིག་ཁ་སོ་ཐུགས་ལ་མ་འཁྲུངས་པ་དེ་རྒྱལ་སྲས་དོན་གྲུབ་ཀྱིས་དེ་རྩད་གཅོད་གནང་ནས་མཐའ་མ་དེ་ལ་ཐུགས་ལ་འཁྲུངས་པར་མཛད། ཐུགས་ལ་འཁྲུངས་པར་མཛད་ནས་དེ་སྒོམ་ཉམས་བཞེས་གནང་བའི་ཐོག་ནས་བདེ་བར་གཤེགས་པ། བདེ་བར་གཤེགས་པའི་གི་ཉམས་མྱོང་འཁྲུངས་ན། དེ་འཁྲུངས་ན་གཞན་སེམས་ཅན་རྣམས་ལ་བདེན་བཞིའི་ལམ་དུ་བསྟན་པའི་སྒོ་ནས་སྡུག་བསྔལ་ལས་སྐྱོབ་པར་མཛད་པ་རེད། སྐྱོབ་པ་ཟེར་ཏག་ཏག་རེད་སོང་ང་། ལགས་སོ། ད་དེ་ཡིན་ད། ད་འདུག་སེ་ཡིན་པ། ད་ང་རང་ཚོ་དོན་དག་རྡོག་རྡོག་ང་རང་ཚོ་ག་རེ་བཟོས་ཟེར་ན། ང་རང་ཚོ་སྡུག་བསྔལ་ཐམས་ཅད་སྤང་དགོས་ཡོད་རེད། བདེ་བ་མཐར་ཐུག་སྒྲུབ་དགོས་ཡོད་རེད། ང་རང་ཚོ་རྒྱུད་ལ་སྡུག་བསྔལ་ཐམས་ཅད་སྤངས་པ་དང་བདེ་བ་མཐར་ཐུག་སྒྲུབ་པའི་གི་རྒྱུ་ཆ། སངས་རྒྱས་རིགས་ཡོད་རེད། ཚང་མ་ལ་ཡོད་རེད། ང་རང་ཚོ་རྣམ་པ་ཚོ་རྒྱུད་ང་ཚོ་རེ་རེ་རྒྱུད་ལ་ཡོད་རེད། ད་སྲོག་ཆགས་འབུ་སྲིན་སྲོག་ཆགས་འབུ་སྲིན་ཚུན་ཆད་རྒྱུད་ལ་ཡོད་རེད། སངས་རྒྱས་རིགས་དེ་ཡོད་རེད། ད་སངས་རྒྱས་རིགས་དེ་ད་ང་ཚོ་ཅིག་ཁ་སོ་རེད། རིགས་དེ་སད་མ་ཐུབ་རྒྱུ་མཚན་ག་རེ། དེ་སྒྲིབ་བྱེད་ཀྱིས་སྒྲིབ་བཞག་ཡོད་རེད། སྒྲིབ་བྱེད་ག་རེ་ལབ་ཀྱི་ཡིན་ན་ཉོན་སྒྲིབ་དང་ཤེས་སྒྲིབ་གཉིས། འོ་ད་སྒྲིབ་བྱེད་ཉོན་སྒྲིབ་ཤེས་སྒྲིབ། ད་སྒྲིབ་བྱེད་ཉོན་སྒྲིབ་ལ་སྦྱར་བ་ཡིན་ན་ཅིག་ཟག་བཅས་ཀྱི་ལས། ཉོན་མོངས། འདི་གཉིས་ཀྱིས་བཞག་པའི་ས་བོན་བྱས། ད་དེ་ནི་ཤེས་སྒྲིབ་ལ་བྱས་པ་ཡིན་ན་ཅིག་ད་ལྟ་ཉོན་སྒྲིབ་ཀྱིས་བཞག་པའི་བག་ཆགས་ཕྲ་མོ། འོ་དེ་ཤེས་སྒྲིབ་བྱས། ད་དེ་བྱས། ད་དེ་ནས་ཉོན་སྒྲིབ་ཕར་འཛུགས་བཙུགས་པ་རེད་དུས་ལས་དང་ཉོན་མོངས། ད་དེ་ན་ཉོན་མོངས་དེ་འཛུགས་བཙུགས་ཡོང་དུས་ཉོན་མོངས་དང་ཉོན་མོངས་སྟུག་ཤོས་དེ་ལ་བདག་འཛིན་མ་རིག་པ་དེ། འོ་ད་བདག་འཛིན་མ་རིག་པ་དེ་མེད་པ་བཟོས་པ་ཡིན་ན་ཉོན་མོངས་ཐམས་ཅད་འགག་འགྲོ་གི་ཡོད་རེད། ལས་གསར་པ་སོགས་པའི་ཚང་མ་སྒོ་ཕྱེ་སྒོ་འགག་འགྲོ་གི་ཡོད་རེད། དེ་ནས་དེ་ག་ཟེར་ད་ཅི་ད་ག་རེ་ཟེར་རེད། དེ་ལྷག་མེད་མྱང་འདས། འོ་ད་ལྷག་མེད་མྱང་འདས། ད་ལྷག་མེད་མྱང་འདས་སྒྲུབ་པའི་མཚམས་དེ་ལ་སྔར་ལས་བསགས་བཞག་པ་དེ་ཚང་མ་ཡང་དག་འགྲོ་གི་ཡོད་རེད། ད་ག་ནས་ཟག་བཅས་ལས་རེད་པ། ཚང་མ་དག་འགྲོ་གི་ཡོད་རེད། འོ་ད་ག་ནས་ཐུག་ས་དེ་བདག་འཛིན་མ་རིག་པ་ལ་ཐུག་བསྡད་ཡོད། ད་བདག་འཛིན་མ་རིག་པ་དེ་མེད་པ་བཟོས་པ་ལ་བདག་འཛིན་མ་རིག་པའི་གི་གཉེན་པོ་དེ་ལ་བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་དེ་ཁྱད་ཆོས་གཉིས་ཚང་དགོས་ཟེར། བདག་མེད་རྟོགས་པའི་ཤེས་རབ་ཤེས་རབ་རྣོ་བ་ཅིག་དགོས་འདུག་དེ་ག་ནང་བཞིན་བྱས་ནས་བདག་མེད་རྟོགས་པའི་ཤེས་རབ་དེ་བརྟན་པོ་ཅིག་དགོས་འདུག་འོ་ད་བདག་མེད་རྟོགས་པའི་ཤེས་རབ་རྣོ་པོ་བསྐྲུན་ཡ་དེ་གཅིག་བརྟན་པོ་བྱུང་དེ་གཉིས། གཉིས་ཀ་ལོ་ང་ཚོ་སྦྱོང་བརྡར་བྱེད་དགོས་ཡོད་རེད། སྦྱོང་བརྡར་བྱེད་པ་དེ་སྒོམ་ཟེར་ལབ་རེད། ད་སྒོམ་དེ་ལ་བདག་མེད་རྟོགས་པའི་ཤེས་རབ་དེ་ད་ག་ནས་ཤེས་རབ་དེ་རྣོ་པོ་ཡོང་ཡ་དེ་ལ་དཔྱད་སྒོམ་བྱས། ཤེས་རབ་དེ་བརྟན་པོ་ཡོང་ཡ་ལ་འཇོག་སྒོམ་བྱས། ད་དཔྱད་སྒོམ་ནང་ལོགས་ནས་ཚད་མཐོ་ཤོས་དེ་འཇོག་སྒོམ་ལབ་པ་ན་འཇོག་སྒོམ་གྱི་ཚད་མཐོ་ཤོས་དེ་ལ་ཞི་གནས་བྱས། དཔྱད་སྒོམ་གྱི་ཚད་མཐོ་ཤོས་དེ་ལ་ལྷག་མཐོང་བྱས། འོ་འགྲིག་སོང་ཨ། ད་ད་ལྟ་ང་རང་ཚོ་སྐབས་སུ་བབ་པ་དང་སྒོམ་རྒྱག་ཡ་དེ་ཞི་གནས་ཕྱོགས་འགྲོ་གི་ཡོད་རེད། ད་དེ་ནས་སྟོང་ཉིད་སྒོམ་ཡ་སྟོང་ཉིད་སློབ་སྦྱོང་བྱས་ཤིག་ཏུ། སྟོང་ཉིད་སློབ་སྦྱོང་བྱེད་རེད། སྟོང་ཉིད་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ལ་དཔྱད་སྒོམ་འགྲོ་གི་ཡོད་རེད། ད་ད་ལྟ་དེ་ག་ཚོད་དམིགས་པ་རྩེ་གཅིག་པའི་སྒོམ་རྒྱབ་དུས་དེ་ཞི་གནས་སྒོམ། ད་ཞི་གནས་དང་ཞི་གནས་སྒོམ་ཡས་དང་ལྷག་མཐོང་སྒོམ་ཡས་གཉིས་དེ་དོན་དག་ཏུ་འཇོག་སྒོམ་དང་དཔྱད་སྒོམ་གཉིས་སྒོམ་ཡས་དེ་མཉམ་དུ་མཉམ་དུ་འགྲོ་དགོས་ཡོད་རེད། ད་ད་ལྟ་ང་རང་ཚོ་མཉམ་དུ་དགའ་རོགས་བྱས་ནས་ཞི་གནས་སྒོམ་གྱི་སྒོམ་གྱི་ཡང་དཔྱད་སྒོམ་དེ་དཔྱད་སྒོམ་དུ་འཐུས་ཤོར་མ་འགྲོ་བྱས་ནས་ར་ད་རིགས་གཅིག་ཞི་གནས་ཁོ་རང་སྒོམ་བསྡད་མཁན་ཅིག་ཡོད་རེད་ད། ཞི་གནས་ཁོ་རང་སྒོམ་ནས་བསྡད་མཁན་དེ་ད་འདི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བླ་མ། དེ་ད་ད་ལྟ་ག་སུ་རེད། བླ་མ་དེ་ཨ་ལར་ཀ་ལམ་དང་བླ་མ་དེ་ཨུ་ཏྲ་ཀ་ཁོ་རང་གཉིས་རེད་བ་ད། ད་དཔེ་ཁོ་རང་ནི་ད་ དེ་མ་གཏོགས་སྟོང་པ་ཉིད་སྒོམ་པའི་ཐོག་ལ་རྩ་བ་ཉིད་ནས་འདི་གནང་གི་ཡོད་མ་རེད་བ། ཨོ་ད་འདི་སྐྱོན་གཅིག་རེད་ཡང་། འདི་སྐྱོན་གཅིག་རེད། ད་ཡང་ཚུར་ཕྱོགས་ནས་རྦད་དེ་སྒོམ་བྱས་སྒོམ་བྱས་མ་བརྒྱབ་པ་བྱས་ནི་རྦད་དེ་སྟོང་ཉིད་ཐོག་ལ་སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་ཡག་པོ་བྱས། བགྲོ་གླེང་བྱས། རྩ་ཆེན་པོ་ཞིག་རེད། ད་རྩ་ཆེན་པོ་རེད་དེ་ཡིན་ནའི་ང་རང་ཚོ་གི་འདི་སྟོང་ཉིད་སློབ་སྦྱོང་བྱེད་དགོས་ཁོ་རང་བདག་འཛིན་མ་རིག་པ་དེ་ང་ཚོའི་སེམས་རྒྱུད་ལ་ཡོད་བསྡད་པའི་བདག་འཛིན་མ་རིག་པ་དེ་མེད་པ་བཟོ་ཡ་ཆེད་དུ་རེད་བ། བདག་འཛིན་མ་རིག་པ་མེད་པ་བཟོ་བ་ལ་བདག་འཛིན་མ་རིག་པ་དང་དོ་མཉམ་པའི་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་ཡོད་རེད། སྐྱེ་བ་ལ་སྒོམ་བརྒྱབ་ནས་སྐྱེ་དགོས་རེད་མ་གཏོགས། ཨ་ནི་སློབ་སྦྱོང་བྱས་བཞག་པ་འདི། ཨ་ནི་འདིའི་སྒང་ལ་སྒོམ་མ་བརྒྱབ་བྱས་བཞག་པ་ཡིན་ན་ཨ་ནི་ཁོ་ཁ་ལག་བཟོས་རྒྱུ་ཆ་ཆ་ཚང་། རྒྱུ་ཆ་ཚང་མ་གྲ་སྒྲིག་བྱས། ཨ་ནི་ཁ་ལག་མ་བཟོས་བཞག་བཞག་པ་ནང་བཞིན་རེད་བ། ད་ཕངས་པོ་ཞིག་རེད་བ། ད་སློབ་སྦྱོང་དཔེ་རྩ་ཆེན་པོ་རེད། སློབ་སྦྱོང་དཔེ་རྩ་ཆེན་པོ་རེད་དེ། སློབ་སྦྱོང་བྱས་ནས་མེད་པ་ལ་ཨ་ནི་སྒོམ་ཏོག་ཙམ་ཏོག་ཙམ་རྒྱག་དགོས་གལ་ཆེན་པོ་འདུག་བ། ད་ད་ལྟ་འདིའི་ནང་ལོགས་རྣམ་པ་ཚོའི་ནང་ལ་ཡིན་པ་ཡིན་ནའི། ཅིག་ད་ཨ་ལས་ང་རང་ཚོའི་དེ་མངོན་གསལ་དོད་ཤོས་རེད་འདུག་དགེ་བཤེས་མ་འདུག་བ། དགེ་བཤེས་མ་ད་ལྟ་དེ་ད་དགེ་བཤེས་མ་བཏང་ཡོད་རེད། དཔེ་ཆ་དཔེ་མང་གཟིགས་ཡོད་རེད། འོ་འདུག་བྱས་ནས་ད་གཞན་པ་ཚོ་ནང་ལོགས་ལ་དཔེར་ན་བོད་ཁང་གི་འཛིན་གྲྭའི་ནང་ལོགས་ལ་ཕེབས་ནས་ལོ་མང་པོ་སློབ་ཚན་བྱེད་མཁན་དེ་ཡོད་རེད། ཡོད་པ་ཡིན་ཙང་ནི་ད་ང་རང་ཚོ་བ་ཚོ་ད་ང་སྟོང་ཉིད་རྟོགས་རྟོགས་བར་དུ་བྱས་ནས་སྟོང་ཉིད་རྟོགས་ཚར་ནས་ང་སྒོམ་རྒྱག་གི་ཟེར་འདི་མ་གཏོགས་སྒུག་བསྡད་འདི་མ་གཏོགས་སྒུག་བསྡད་ཡོད་མ་རེད། ད་ད་ལྟ་ནས་སློབ་སྦྱོང་བྱེད་ཀྱི་ཅིག་སྒོམ་རོགས་ཏོག་ཙམ་ཟེར་ནི་ཉི་མ་གཅིག་ལ་སྐར་མ་5་ལས་མེད་ནས་ཅིག་ཨུ་ཚུགས་རྒྱག་ཅིག་ཐབས་ཤེས་གནང་དཔེ་ཡག་པོ་ཡོད་རེད། འོ་འདི་དགོངས་བཞེས་ཤིག་གནང་རོགས་གནང་། འོ་ལགས་སོ། ད་དེ་འདྲ་བྱས་ནས་སྐབས་སུ་བབ་པ་དེ་ནི་ཞི་གནས་སྒོམ་ཡས་དེ་བྱས། ད་ཞི་གནས་སྒོམ་ཡས་དེ་ལ་ནི་ང་ཚོ་ག་ཚོད་གནད་བཞི་རུ་ཚང་དགོས་འདུག་ཞི་གནས་སྒོམ་ཡས་གནད་བཞི་རུ་ཚང་དགོས་འདུག་ཨ་ལས་དང་པོ་དེ་ལ་དེ་ཡིན་ད། དང་པོ་དེ་ལུས་གནད་ཅིག་བྱས་པ་ད། དང་པོ་དེ་ལུས་གནད་བྱས། ད་གཉིས་པ་དེ་ལ་ཨ་ནི་སྒོམ་གྱི་དམིགས་པ་ཅིག་སྒོམ་གྱི་དམིགས་པ་བྱས། ད་དེ་ནས་གསུམ་པ་དེ་ལ་ཨ་ནི་སྒོམ་རྒྱག་སྟངས་ནོར་བའི་ཉེས་དམིགས་བྱས། སྒོ་ནས་ཡིན་ད། ད་དང་པོ་དེ་ལུས་གནད་བྱས། ད་གཉིས་པ་དེ་ལ་སྒོམ་གྱི་དམིགས་པ་བྱས། ད་གསུམ་པ་དེ་ལ་སྒོམ་རྒྱག་སྟངས་ནོར་བའི་ཉེས་དམིགས་བྱས། ད་དེ་ནས་བཞི་པ་དེ་ལ་ཉེས་དམིགས་དེ་སེལ་བའི་གཉེན་པོ་བྱས་ནས། ཉེས་དམིགས་དེ་སེལ་བའི་གཉེན་པོ་བྱས་ནས། ཨོ་ད་དོན་ཚན་བཞི་རུ་བཞི་རེ་བྱ། ཨོ་ད་ཞི་གནས་སྒོམ་པར་བྱེད་པ་ལ་དོན་ཚན་འདི་བཞི་རུ་ངེས་དགོས་འདུག་བ། ཨོ་ལགས་སོ། ད་དང་པོ་དེ་འདི་ཡིན་ད། ལུས་གནད་འདི་ཡིན་ད། ད་ལུས་གནད་དེ་ལ་བྱས་པ་ཡིན་ན་རེད་བ། ལུས་གནད་དེ་ལ་ད་ང་ཚོས་ད་ལྟ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་ལབ་རེད། ད་ལུས་གནད་ཨ་ལས་དང་པོ་དེ་ལ་སངས་རྒྱས་རྣམ་པར་སྣང་མཛད་ཀྱི་བཞུགས་ཐབས་ཟེར་ལབ་ད། སངས་རྒྱས་རྣམ་པར་སྣང་མཛད་ཀྱི་བཞུགས་ཐབས་ཟེར། ད་སངས་རྒྱས་རྣམ་པར་སྣང་མཛད་ཀྱི་སྐུ་གཟུགས་ཀྱི་བཞུགས་སྟངས་བྱས་རེད་བ། ཨོ་ད་དེ་ལ་ནི་ང་ཚོས་ལུས་གནད་ད་དེ་དཔེ་སངས་རྒྱས་ཀྱི་བཞུགས་ཐབས་ཁོ་རང་ན་བཞུགས་ཐབས་ད་ག་རང་གིས་ཨ་ནི་ང་རང་ཚོ་སངས་རྒྱས་རྗེས་སུ་དྲན་པ་དང་རེད་བ། ཨ་ནི་ཅིག་སངས་རྒྱས་ཀྱི་རྗེས་སུ་སློབ་པ་དང་ཨོ་དེ་འདྲའི་གི་དགེ་མཚན་ཡོད་རེད་བ། གཅིག་རེད། ཨ་ནི་དེ་ཨ་ནི་བཞུགས་ཐབས་འདིའི་ཐོག་ནས་བྱས་པ་ཡིན་ན་ཨ་ནི་སོ་སོའི་གི་ལུས་དྲང་རྩ་དྲང་ཨ་ནི་སེམས་དྲང་ཨོ་དེ་འདྲ་བྱས་ཨ་ནི་སྒོམ་དེ་སྤུས་དག་པོ་ཡོང་གི་ཡོད་རེད། ད་དེ་ལ་ཨ་ལས་དང་པོ་དེ་ལ་ཨ་ནི་རྐང་པ་རྡོ་རྗེ་སྐྱིལ་ཀྲུང་གསུངས་པ་རེད་ད། ད་རྡོ་རྗེ་སྐྱིལ་ཀྲུང་དེ་ལ་ད་དེ་ཟེར་ཡ་ད་ང་རང་ཚོ་འདི་རེད་བ། པུས་མོ་ནད་པ་དང་། ད་དེ་ནང་བཞིན་པུས་མོ་གཤག་བཅོས་བྱས་པ་དང་གཉིས། སྟོད་གོས་ན་མཁན་དང་ཨོ་དེ་འདྲའི་མང་པོ་ཡོད་རེད། ད་སྟོད་གོས་དེ་རིང་སང་བྱས་པ་ན་སྒལ་ཚིགས་དེ་ལ་ཡང་ཅིག་སྐྱོན་ཤོར་ག་མང་པོ་ཡོང་གི་འདུག་བ། ཨོ་དེ་འདྲའི་སྐྱོན་ཤོར་ག་མང་པོ་ཡོང་གི་ཡོད་པ་ཡིན་ཙང་འདི་ཚོ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཡང་ཅིག་ད་ལྟ་ང་ཚོའི་ལུས་ག་ཚོད་རེད། ད་རྣམ་སྣང་ཆོས་བདུན། ཨོ་དེ་ཚང་མ་བྱེད་དགོས་ཀྱི་ཡོད་མ་རེད། ད་ག་འདྲ་ཡིན་རྐང་པ་རྡོ་རྗེ་སྐྱིལ་ཀྲུང་འདི་དུས་དུས་ལ་གནང་ན་ཡག་པོ་ཡོད་རེད། ལྷག་པར་དུ་དགུང་ལོ་ཆུང་བ་ཆུང་བ་ཚོ་ཡིན་ན་ཡིན་གཅིག་མིན་གཅིག་གནང་ཐུབ་ན་ཡག་པོ་ཡོད་རེད། གནང་། ཨ་ནི་ཅིག་ད་ལྟ་སྦྱོང་བརྡར་བྱུང་བ་ཡིན་ན། ཨོ་དེ་གཅིག་རེད་ཤག་ད་དེ་ནས་རེད་དེ་ཡིན་ན་ཡང་ཨ་ནི་རྐང་པ་པུས་མོ་གཤག་བཅོས་བྱས་པ་དང་པུས་མོ་ནད་པ་དང་ཨོ་དེ་འདྲ་ཡིན་པ་རེད། ཡིན་གཅིག་མིན་གཅིག་ཡང་རྡོ་རྗེ་སྐྱིལ་ཀྲུང་གནང་དགོས་ཀྱི་ཡོད་མ་རེད། རྐུབ་བཀྱག་ནང་བཞུགས་ནའི་འགྲིག་གི་རེད། རྐུབ་བཀྱག་ནང་བཞུགས་ནའི་འགྲིག་གི་རེད། ཨ་ནི་སྐབས་རེ་ཡང་ཅིག་དེ་འདྲའི་རྐུབ་བཀྱག་བཞུགས་ས་དེ་འདྲ་གང་ཡང་མེད་པ་ན་ཨ་ནི་རྐང་པ་བརྐྱངས་བྱས་རེད་བ། སོ་ནམ་རྒྱུན་ནས་རྐང་པ་བརྐྱངས་ནས་སྡོད་ཀྱི་ཡོད་པ་ན་རྐང་པ་བརྐྱངས་བསྡད་ཀྱི་ཡོད་མ་རེད། གང་ལྟར་ཡིན་སེམས་ལ་སྦྱོང་བརྡར་བྱས་རེད་བ། འོ་འདི་གཅིག་རེད་ད། ད་ཡང་ཅིག་ལྕོགས་མཁན་ཅིག་ཡིན་པ་ཡིན་ན་ནི་ཨ་ནི་རྡོ་རྗེ་སྐྱིལ་ཀྲུང་བྱས་དཔེ་ཡག་པོ་ཡོད་རེད། དེ་གཅིག་ད་གཉིས་པ་དེ་སྒལ་ཚིགས་མདའ་ལྟར་བསྲངས་པ་ཟེར་རེད། སྒལ་ཚིགས་མདའ་ལྟར་བསྲངས་པ་ཟེར། ད་འདི་ག་རེ་ཟེར་སོང་པ་ལ། སྒལ་ཚིགས་མདའ་ལྟར་བསྲངས་དེ་སྐུ་གཟུགས་འདྲོང་པོ་བཞུགས་དགོས་ཡོད་རེད། ད་ང་རང་ཚོ་ལོ་ཆུང་བ་ཚོ། ལོ་ཆུང་བ་ཆུང་བ་ཚོ་དེ་འདུག་བ། སྒུར་སྒུར་བྱས་བསྡད་ཀྱི་ཅིག་ཡོད་རེད་དེ། ང་རང་ཡང་ངོ་མ་ཆུང་ཆུང་སྐབས་དེ་འདྲ་ཡིན། སྒུར་སྒུར་བྱས་བསྡད་ཀྱི་ཡོད་པས་རྒྱབ་པས་སྒུར་སྒུར་བྱས་འདུག་བསྡད་ཀྱི་གོམས་གཤིས་ཡོད། ད་འདི་ང་ཚོ་བལྟས་སི་སྒོམ་རྒྱག་ནའི་རེད་མ་རྒྱག་ནའི་རེད། སྤྱིར་བཏང་གཟུགས་པོ་རྒྱབ་དེ་འདྲོང་པོ་བསྡད་ཤག་ཨ་ནི་ཡང་སྒོམ་རྒྱག་པའི་སྐབས་ལ་འདྲོང་པོ་ཡིན་པ་ལ་རྒྱབ་གཉེར་མ་བྱེད་པ་བྱས། རྒྱབ་གཉེར་མ་རྒྱག་པ་བྱས། ད་སྒོམ་མ་རྒྱག་པའི་སྐབས་ལ་ཁོ་རྒྱབ་གཉེར་བྱེད་ནའི་སྐྱོན་མི་འདུག་བ། སྒོམ་མ་རྒྱག་ཡིན་སུ་འདྲོང་པོ་ཡོད་པ་བྱས། འདྲོང་པོ་ཡོད་པ་བྱས་ན་རྒྱབ་གཉེར་བྱེད་ཀྱི་ནི་བྱས་གལ་ཡོད་མ་རེད། སྒོམ་མ་རྒྱག་པའི་སྐབས་ལ། སྒོམ་རྒྱབ་པའི་སྐབས་ལ་ནི་གྲུང་པོ་ཡིན་པའི་སྒང་ལ་ནི་རྒྱབ་གཉེར་མ་བྱས་ན་དཔེ་ཡག་པོ་ཡོད། ད་ཡང་སྐབས་རེ་མི་འགའ་ཤས་ཡང་སྟོད་གེ་ན་མཁན་དེ་འདྲ་ཡོད་རེད། རྒྱབ་ནད་པ་དང་དེ་འདྲ་ཡོད་རེད། ད་རྒྱབ་ནད་པ་དང་དོན་གནས་ཚུལ་དམིགས་བསལ་རེད། ཡང་རྒྱབ་ནད་པ་བྱས་བྱས་ཨ་ནི་ཨུ་ཚུགས་རྒྱབ་ནད་པ་ཐོག་ཏུ་བལྟས་ཡོད། ཨ་ནི་རྒྱབ་སྟོད་གེ་ཟུག་རྒྱབ། སྟོད་གེ་ཟུག་རྒྱབ་ས་དེ་ཨ་ནི་སྒོམ་འགྲོ་དགོས་ཐུག་མ་རེད། དེ་འདྲ་ཡིན་པ་ན་ཡང་ད་ཁོ་བསྙལ་ནས་ཡག་ཡོད་ན་བསྙལ་འགྲིག་ཡོད་རེད། ད་རིགས་གཅིག་འདི་ག་སུ་རེད། ད་ག་ན་ཡིན་གཅིག་བསྙལ་མི་དགོས་ཡིན། གྲུང་པོ་བསྙལ་ག་སྟོད་གེ་ནད་པ་མ་ཡིན་མཁན་ཅིག་ཨ་ནི་རྒྱབ་གཉེར་རྒྱག་ཅིག་སྒོམ་རྒྱབ་ཀྱི་ཡིན་ན་ཨ་ནི་སྐྱོན་ཆེན་པོ་ཡོད་རེད། ད་སྟོད་གེ་ནད་པ་ཅིག་གིས་རྒྱབ་གཉེར་རྒྱག་ཅིག་སྒོམ་རྒྱབ་ནི་སྐྱོན་ཡོད་མ་རེད། ཡང་ཁྱེད་ཚོ་ཞུ་ཡོད་དེ། ག་རེ་ཟེར་སོང་པ་ལ། ནད་པ་ཅིག་གིས་རྒྱབ་གཉེར་རྒྱབ་པ་ཡིན་ན་ཁོ་སེམས་དེ་གྲུང་པོ་བསྡད་ཀྱི་རེད། ནད་པ་མ་ཡིན་གྱི་གཟུགས་པོ་ཐང་ཐང་ཅིག་གིས་བར་དུ་རྒྱབ་གཉེར་རྒྱབ་བྱས་ད་དཔེ་ཁོ་ནས་སྒོམ་རྒྱག་གི་ཡོད་ལབ་སོང་ན་ལམ་སང་ཤེས་པ་དེ་མར་ཐིབས་འགྲོ་རེད། དེ་རྣམ་པ་ཚོ་ཉམས་མྱོང་སྒོམ་རུ་ཏོག་སྐྱོན་གྱི་ཡོད་ན་ལམ་སང་ཧ་གོ་རེད། ཨ་ནི་སོ་སོས་རྒྱབ་གཉེར་མ་རྒྱབ་པ་བྱས་སོ་ཁ་ཐུག་སྒོམ་ཞིག་རྒྱབ། ཨ་ནི་རྒྱབ་གཉེར་རྒྱབ་ད་ལམ་སང་སེམས་ཀྱི་ལྗིད་ཁོག་རུ་དུ་བད་མར་ཆག་འགྲོ་རེད། སེམས་ཀྱི་བད་དུ་ཅིག་ག་སུ་རེད། དེ་ངར་ཆ་དེ་མར་ཆག་འགྲོ་རེད། ཨོ་འདི་ཅིག་དགོངས་བཞེས་ན་རེད་སོ། ད་དེ་མགོ་ཅུང་ཟད་གུག་པ་གསུངས་པ་རེད། ད་བད་དུ་ཡ་བད་དེ་བད་ང་ཚོ་མ་སོ་རྒྱ་རྒྱ་རུ་མ་བྱེད་པ་བྱས་མགོ་ཅུང་ཟད་གུག་པ་གསུངས་པ་རེད། ད་དེ་ནས་ཨ་ནི་མིག་ཕྱེད་གདངས་པ་བྱས་རེད་བ། མིག་ཕྱེད་མིག་དཔེ་བཙུམ་མེད་མེད་རེད་ད། མིག་དཔེ་མ་བཙུམ་བྱས་མིག་ཕྱེད་གདངས་པ་བྱས་ནས་ད་ང་ཚོ་མ་སོ་མིག་དཔེ་ཆ་ནང་བྱས་པ་ནི་མིག་སྣ་རྩེར་ཕབ་པ་གསུངས་རེད་ད། དཔེ་ཆ་ནང་བྱས་པ་ནི་མིག་སྣ་རྩེར་ཕབ་པ་སྣ་ཁུག་རྩེ་ལ་མར་བལྟས་པའི་བཟོ་བྱས་ཡིན་གཅིག་མིན་གཅིག་སྣ་ཁུག་རྩེ་ལ་མར་ལྟ་འདུག་གོ་མ་རེད་བ། རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་བ། ང་ཚོའི་བོད་པ་སྤྱི་བཏང་ཁོ་སྣ་ཁུག་ཐུང་ཐུང་རེད། སྣ་ཁུག་རྩེ་ལ་ལྟ་དེ་ནི་ལྟ་བས་ཁོ་རང་ནས་མིག་ཞུ་ན་ཟེར་བ་གསུངས་འདུག་བ། འོ་ད་སོང་ཙང་ད་འདི་ཁོ་དངོས་གནས་ཚུལ་དེ་ཅིག་སྐྱབས་མགོན་ག་རེ་བཀའ་གནང་འདུག་འོ་འདི་ནང་བཞིན་བྱས་ནས་བྱས་ན་ཡག་པོ་འདུག་བ། སོང་ཙང་གང་ལྟར་མིག་གང་ལྟར་ཡིན་ཕྱེད་ཀ་ཅིག་རེད་བ། མིག་ཕྱེད་གདངས་བྱེད་འདུག་ཞེས་སྣ་རྩེར་ཕབ་པའི་བཟོ་བྱས་འདུག་བཞིན་བྱ་འགྲིག་ཡོད། ད་དེ་ནས་ལྕེ་རྩེ་རྐན་ལ་སྦྱར་བ་ཟེར། ལྕེ་རྩེ་རྩེ་མོ་འདི་རྐན་ལ་སྦྱར་བ་ཟེར། ལྕེ་རྩེ་རྐན་ལ་སྦྱར་བ་ཟེར། ད་འདི་ག་རེ་ཟེར་སོང་པ་ལ་སྒོམ་རྒྱབ་པའི་སྐབས་ལ་ལྕེ་རྩེ་རྐན་ལ་མ་སྦྱར་བ་ཡིན་ན་ཨ་ནི་ཁ་ཡི་ནང་ལ་མཆིལ་མ་མང་པོ་བསགས་ཀྱི་ཡོད་རེད། མཆིལ་མ་མང་པོ་བསགས་པ་ཡིན་ཙང་མཆིལ་མ་འདི་གི་རྐྱེན་གྱིས་ཨ་ནི་སེམས་འདི་ཅེས་ག་སོ་རེད། སྒོམ་ག་ལ་མ་འགྲོ་བ་ཞིག་འདི་ཞིག་རེད། དེ་ཡིན་པ་ཡིན་ཙང་མཆིལ་མ་བསགས་ཡ་དེ་ཉུང་ཉུང་ཡོད་དམ་བད་བཀག་གི་ད་མ་རེད། བཀག་མ་ད་མ་ཤེས་ཡ་དེ་སོ་སོའི་ལུས་པོའི་དེ་ག་སོ་བད་ཀན་མང་ཉུང་དང་དེ་འདྲའི་ཁྱད་པར་ཡོད་ས་རེད་བ། སྐབས་རེ་བད་ཁོ་མཆིལ་མ་མང་པོ་ཞིག་བསགས་བསྡད་འདུག་བ། ཨ་ནི་སྐབས་རེ་ནི་གང་མི་འདུག་བ། མཆིལ་མ་གང་བསགས་མི་འདུག་བ། འདྲ་མ་རེད་ད་དེ། འོ་དེ་ད་སོ་དང་ཨ་ནི་དེ་ནི་སོ་དང་མཆུ་རང་བབས་གསུངས་ད། སོ་དང་མཆུ་རང་བབས་ཁོ་རང་རང་བཞིན་གྱིས་ཨ་ནི་སོ་དང་མཆུ་བད་ཁོ་མཆུ་ཏོ་མ་ཁ་བཙུམ་ནས་ཡག་ག་འདུག་བས། ཁོ་རང་བབས་བྱས་ནས་ཁོ་རང་རང་བཞིན་གྱིས་ག་འདྲ་ཞིག་བསྡད་ཀྱི་འདུག་དང་བསྡད་བཅུག་ཨ་ནི་དེ་ནི་དབུགས་རང་བབས་བཏང་དགོས་རེད། དབུགས་སོར་ཁྲ་བྱས་མ་ཡིན་པ། དབུགས་བཀག་བཞག་པ་མ་ཡིན་པ། དབུགས་རང་བབས་བྱས། ད་དེ་ནས་ལག་མཉམ་བཞག་གི་ཕྱག་རྒྱ་ཟེར་ནས་རེད་བ། ལག་མཉམ་བཞག་གི་ཕྱག་རྒྱ་ཟེར་ལག་པ་གཡས་པ་དེ་གཡོན་པའི་སྒང་ལ་བཞག་མཐེ་བོང་གཉིས་རྩེ་སྤྲད། ཨ་ནི་ལག་པ་གཉིས་དེ་ཨ་ནི་སོ་སོའི་པང་པ་སྒང་ལ་ངལ་གསོ་རྒྱབ་པའི་བཟོ་བཞག་ཨ་ནི་དེ་རྒྱབ་དེ་ད་ག་ནང་ཡིན་ཕ་གི་ད་ག་སོ་རེད་བྱ་ཡི་ཨ་ནི་གཤོག་པ། འོ་ད་བད་བྱ་རྒོད་ཀྱི་གཤོག་པ་བཀྲམ་པའི་བཟོ་བཞིན་དེ་དེ་སྟོང་པ་ཡོད་དེ་ག་ཟུར་གཉིས་ལ། འོ་ལག་ངར་གཉིས་ཀྱི་དང་ཨ་ནི་སོ་སོའི་རྩིབ་མ་གཉིས་བར་དུ་ལ་སྟོང་པ་རུ་ཡོད་པའི་བཟོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། འོ་ད་འདི་ལུས་གནད་བྱས། ད་དེ་ནས་སྒོམ་གྱི་དམིགས་པ། ད་སྒོམ་གྱི་དམིགས་པ་དེ་ལ་འདྲ་མ་འདྲ་གསུངས་ཡོད་རེད། ད་གཅིག་འགྲིག་པ་རེད་གཅིག་ནོར་བ་རེད་སྐད་ཆ་ཡོད་མ་རེད། ཚང་མ་འགྲིག་བསྡད་ཡོད་རེད། ད་གང་ལྟར་ཡིན་ཕ་གི་བརྒྱུད་པ་ཚད་ལྡན་ཞིག་ནས་བྱུང་པ་ཡིན་ན་ནི་ཚང་མ་འགྲིག་གི་ཡོད་རེད། ད་ད་ལྟ་ངས་ཞུ་ཡ་དེ་ཨ་ནི་སྟབས་བདེ་པོ་ཞུ་གི་ཡིན་ད། ད་དེ་ལ་ག་རེ་ཟེར་ལབ་ཀྱི་ཨ་ལས་དང་པོ་དེ་ལ་ཡ། འོད་ཐིག་དཀར་པོ། འོད་ཐིག་དཀར་པོ་ལབ་པ་ཡིན་ན་ད། འོད་དཀར་པོ་ཀོག་ཀོག་ཆུང་ཆུང་ཅིག་འོད་དཀར་པོ་ཀོག་ཀོག་ཆུང་ཆུང་ཅིག་རེད་བ། སྣ་ཁུག་དང་ཨ་ནི་སོ་སོའི་གི་དེ་མཆུ་ཏོ་གི་གང་མ་དེ་འོ་དེའི་དཀྱིལ་དེ་ལ། འོ་ད། འོ་དེའི་དཀྱིལ་དེ་ལ་ཨ་ནི་འོད་ཐིག་དཀར་པོ་ཅིག་ཡོད་པ་དགོངས་པ་བཞེས། འོ་དེ་ལ་དམིགས་པ་གཏད་དགོས་རེད། ད་དང་པོ་དེ་གསལ་པོ་གསལ་པོ་ཡོང་མ་རེད་བ། ཁོ་གསལ་པོ་རུ་མེད་ནས་ག་ན་འོད་ཐིག་དཀར་པོ་ཅིག་ཡོད་དགོངས་པ་བཞེས། ད་འོད་ཐིག་དཀར་པོ་དེ་ལ་དམིགས་པ་གཏད་ཀྱི་གཏད་ཀྱི་ལ་མཉམ་དུ་བྱས་ནས་ཨ་ནི་དབུགས་གྲངས་ཀ་རྒྱབ་དགོས་རེད་ཡ། དབུགས་གྲངས་ཀ་རྒྱག་ཡ་དེ། དབུགས་ཡར་རྔུབ་བྱས་ཡར་རྔུབ་པ་དེ་གཅིག་ཨ་ནི་མར་འབྱུང་བ་དེ་གཉིས་འབྱུང་རྔུབ་ཟེར་བ། དབུགས་འབྱུང་རྔུབ་ཟེར་བ། དབུགས་རྔུབ་པ་ལ་ནི་ཡར་འཐེན་ཡ་དེ་བྱས། འབྱུང་བ་ཟེར་མར་ཐོན་ཡ་དེ་བྱས། དབུགས་རྔུབ་པ་དང་འབྱུང་བ་གཉིས་བསྡོམས་པས་ཨ་ནི་ཚན་པ་གཅིག་བྱས། འོ་དེ་ནས་ཡང་ཡང་བསྐྱར་ཡར་རྔུབ་ཡང་མར་འབྱུང་ཚན་པ་གཉིས་པ་བྱས། འོ་འདུག་བྱས་ཐེངས་མ་21བྱས། ཐེངས་མ་20། ད་དབུགས་གྲངས་ཀ་རྒྱག་དགོས་ཡོད་རེད། ད་དེ་འོད་ཐིག་དཀར་པོ་དེ་ལ་དམིགས་པ་གཏད་ཀྱི་གཏད་ཀྱི་ད་ནི་དབུགས་གྲངས་རྒྱག་དགོས། ད་དབུགས་གྲངས་རྒྱག་མ་རེད། གཞན་པ་ཁྱད་ཆོག་མ་རེད། ད་ཡང་སྒོམ་རྒྱག་ཁ་ཤས་ལ་ད་དབུགས་དཔེ་དཔེ་ཁོ་ཅིག་ག་སུ་རེད། དུ་བ་དཀར་པོའི་རྣམ་པར་ཕྱིན། དུ་བ་དཀར་པོའི་རྣམ་པར་ཕྱིན་ན་དབུགས་གཡོན་ནས་ཡར་འགྲོ་ན་ནི་རྩ་དབུ་མའི་ནང་མར་ཞུགས་སོང་ཟེར། དེ་འདྲའི་དེ་འདྲ་ཡོད། ད་འདི་མོ་བ་བྱས། ཨོ་ཡ། ད་འདི་འདི་བྱས། འདི་ཡིན་ད། སྒོམ་གྱི་དམིགས་པ་བྱས། ད་གསུམ་པ་དེ་སྒོམ་རྒྱག་སྟངས་ནོར་བའི་ཉེས་དམིགས་བྱས་ནས། སྒོམ་རྒྱག་སྟངས་ནོར་བའི་ཉེས་དམིགས་དེ་ལ་གཉིས་ཡོད་རེད་ད། སྒོམ་རྒྱག་སྟངས་ནོར་བའི་ཉེས་དམིགས་དེ་ལ་གཉིས་བྱས་ནས། ད་གཅིག་དེ་ག་རེ་རེད། བྱིང་བ་བྱས། གཅིག་དེ་རྒོད་པ་བྱས། བྱིང་བ་ལབ་པ་ནི་ཨིན་ཇི་ནང་ལ་བྱས་དུས་ལེག་སི་ཊི་ཟེར་འདུག་བ། ལེག་སི་ཊི། བྱིང་བ་བྱས། རྒོད་པ་ཟེར་ལབ་པ་ནི་ཨིན་ཊྲོ་སི་པེག་ཤན་ཟེར་འདུག་བ། དགོངས་དག་དགོངས་དག་དགོངས་དག་རྒོད་པ་ཟེར་ལབ་པ་ནི་ཨེག་སའིཊ་མེན་ཊི། Mental excitement or excitation. ད་བྱིང་བ་དང་རྒོད་པ་གཉིས་བྱས། ད་སེམས་ག་འདྲ་ཡིན། བྱིང་བ་སུ་སེམས་ཉོབ་འགྲོ་ཡ་དེ་རེད། སེམས་སྐྱིད་པོ་སྒོམ་རྒྱག་དུས་སུ་མ་ནི་དགའ་རོ། སེམས་ཉོབ་ཏེ་ཏེ་བྱས་ཡར་ལངས་སྙིང་མ་འདོད་ཀྱི་བྱས་བྱུང་ཡ་ད། ཨོ་དེ་རྒོད་པ་ག་ཆེན་མ་རེད། བྱིང་བ། བྱིང་བ་ག་ཆེན་སྡུག་ཅག་རེད་དེ། ཨ་ནི་ད་ག་ན་ཡིན། སེམས་འཕང་དམའ་དྲགས་ནི། སེམས་འཕང་དམའ་དྲགས་བྱས་འགྲོ་ཐུབ་ན་བྱིང་བ་བྱས། ད་སེམས་ཡ་འཕང་མཐོ་དྲགས་ནི། འཕང་མཐོ་དྲགས་ནི་ཨ་ནི་ཅི་ག་སུ་རེད། སེམས་འཕྲོ་འགྲོ་ཡ་དང་། སེམས་རྒོད་འགྲོ་ཡ་དང་། སེམས་ཡར་མར་བེ་ཏོག་ཅིག་འཁྱམས་འགྲོ་ཡ་དང་། ཨོ་ད་འདི་ཨ་ནི་རྒོད་པ་རེད། བྱིང་བ་དང་རྒོད་པ་གཉིས། ད་བྱིང་བ་དང་རྒོད་པ་གཉིས་རེད་པ། ད་འདི་གཉིས་འདི་བྱས། སྒོམ་རྒྱག་སྟངས་ནོར་བའི་ཉེས་དམིགས་བྱས། ཉེས་དམིགས་འདི་གཉིས་བྱས། ད་འདི་གཉིས་བྱུང་གི་རེད། ང་རང་ཚོ་བས་སྒོམ་རྒྱག་པའི་སྐབས་ལ་ཡོང་གི་རེད། འདི་གཉིས་ཡོང་པའི་སྐབས་ལ་ཨ་ནི་གཉེན་པོ་བསྟེན་དགོས་རེད། ད་གཉེན་པོ་མ་བསྟེན་ན་སྐྱོན་རེད། གཉེན་པོ་བསྟེན་པ་ཡིན་ན་སྐྱོན་ཡོད་མ་རེད། ཨ་ནི་ག་ལེ་ག་ལེ་མེད་པ་ཆགས་འགྲོ་རེད་པ། འོ་ཟེར། ད་གཉེན་པོ་དེ་ག་རེ་ཟེར་ན་ནི་ད་ག་སུ་རེད། སྒོམ་རྒྱག་སྟངས་ནོར་བའི་ཉེས་དམིགས་བྱས། ད་ཉེས་དམིགས་དེ་སེལ་བའི་གི་གཉེན་པོ་བྱས། ཉེས་དམིགས་སེལ་བའི་གཉེན་པོ་དེ་ལ་གཉིས་བྱས་ནས། འོ་ད་གཉིས་དེ་ལ་ཨ་ནི་དྲན་པ་དང་ཤེས་བཞིན་གཉིས་བྱས། དང་པོ་དེ་ཤེས་བཞིན་རེད། ཤེས་བཞིན་ཟེར་བ་ཨིན་ཇི་ནང་བྱས་ནས་ཨིན་ཊྲོ་སི་པེག་ཤན་ཟེར་རེད་བ། ཤེས་བཞིན་ཟེར་ཨིན་ཊྲོ་སི་པེག་ཤན་ཟེར་བྱས། ཨ་ནི་དྲན་པ་ཟེར་དེ་མའིན་ཌ་ཕུལ་ནེ་སི་ལབ་རེད་བ། མའིན་ཌ་ཕུལ་ནེ་སི། ད་དྲན་པ་དང་ཤེས་བཞིན་གཉིས་བྱས། ད་དང་པོ་ཤེས་བཞིན་གྱི་ལས་ཀ་དེ། ཤེས་བཞིན་གྱིས་ཨ་ནི་ང་ཚོ་བྱ་ར་བྱེད་དགོས་ཀྱི་ཡོད་རེད། ཤེས་བཞིན་གྱིས་བྱ་ར་བྱས་སོ་སེམས་སྲུང་དགོས་ཀྱི་ཡོད་རེད། སོ་སེམས་ང་དེ་སྒོམ་རྒྱག་གི་འདུག་པས། ངའི་སེམས་འདི་འཁྱམ་གི་མི་འདུག་བ། ངའི་སེམས་གཉིད་ཁུག་མི་འདུག་བ། བྱིང་བ་དང་རྒོད་པའི་དབང་དུ་འགྲོ་གི་འདུག་མི་འདུག་དཔྱད་དགོས་ཡོད་རེད། འོ་འདི་དཔྱད་ནི། ད་འདི་དཔྱད་བྱས་རེད་བ། འདི་དཔྱད་བྱས་ཨ་ནི་སེམས་འདི་འཁྱམས་པ་དང་སེམས་འདི་ཨ་ནི་བྱིང་བ་དང་། འོ་དེ་འདྲས་ར་བྱེད་ཀྱི་འདུག་ན་ཨ་ནི་ལམ་སང་ཁོ་རང་ནི་ད་ཤེས་བཞིན་གྱི་ལས་ཀ་ཚར་རེད། ཤེས་བཞིན་གྱི་ལས་ཀ་ཚར་ནས་འདི་ཨ་ནི་དྲན་པར་ཕར་རྩིས་སྤྲད་དགོས་རེད། དྲན་པའི་ལས་ཀ་དེ་ག་རེད། ཨ་ནི་སེམས་འདི་འཁྱམས་པ་དང་ཅི་བྱས་ན་ཚུར་འཐེན་བྱས་དམིགས་རྟེན་སྒང་ལ་ཕར་བཞག་དགོས་ཡོད་རེད། ད་ག་ད་ཡིན་འོད་ཐིག་དཀར་པོའི་སྒང་ལ་ཚུར་བཞག་ཡ་དང་། ཨ་ནི་དེ་ག་དུས་དབུགས་འབྱུང་གྲངས་ཤིག་རྒྱག་ཡོད་རེད་བ། འོ་འདི་སྒང་ལ་དམིགས་པ་དེ་སྟེང་ལ་བཞག་དགོས་ཡོད་རེད། ད་སྒོམ་གྱི་དམིགས་པ་དེ་སྒང་ལ་བཞག་དགོས་ཡོད་རེད། ད་གལ་སྲིད་ང་རང་ཚོ་སྒོམ་རྒྱག་གི་རྒྱག་གི་ལ་གྲངས་ཀ་རྒྱག་ཡ་དེ་རེད་བ། གྲངས་ཀ་དེ་གོ་རིམ་དེ་འཁྲུགས་སོང་ན། གོ་རིམ་15་རེད་བ། ཨ་ནི་ག་རོ་ཅན་པ་སེམས་འཁྱམས་བྱས་ཨ་ནི་གོ་རིམ་དེ་བས་བརྗེད་འགྲོ་སོང་ན་ཧོབ་དེ་ག་ལ་གཉིད་སད་པའི་རོ་ཆེ། ད་ཡ་ད་ང་གྲངས་ཀ་ག་ཚོད་སླེབས་ཡིན་ན་ཟེར་ཤེས་ཀྱི་མི་འདུག་ན་ཡང་ཡང་བསྐྱར་སླེབས་འོང་འགྲོ་རེད་ད། ཡང་བསྐྱར་ཡང་དེ་གཅིག་ནས་འགྲོ་བཞག་པ་རེད། འོ་འདུག་སེ་ག་ལེ་ག་ལེ་དངོས་གནས་རང་སོ་སོའི་ངོས་ནས་གཟབ་གཟབ་བྱས་ན་རེད་བ། སེམས་ཀྱི་གཤིས་ཀ་རེད། སོ་སོའི་ངོས་ནས་གཟབ་གཟབ་བྱས་པ་ན་སེམས་ཀྱི་གཤིས་ཀ་རེད། ཨ་ནི་ག་ལེ་ཡིན་སེམས་སྤུས་དག་རུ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 ་འགྲོ་ཡ་ཅིག་དེ་སྔ་ཡིན་པ་ནི་བས་ཤུགས་འཁྱམས་འདོད་དང་ཤུགས་ཉོབ་བསྡད་དང་ཉོབ་ན་ཉོབ་བཅུག་ཅིག་འདུག་མ་བསྡད་པ་བྱས་ཨ་ནི་ཡ་ད་སང་སང་རོབ་བྱས་རོབ་དེ་འདྲ་དང་དེ་ཡོད་ན་སེམས་འཁྱམ་པོ་དུ་ནས་འཁྱམ་ནས་འཁྱམ་བཅུག་ད་བས་ག་བ་འཁྱམ་ནས་འཁྱམ་བཅུག་འོ་དེ་བྱེད་རྒྱུ་མེད་རེད། འཁྱམ་འོ་ད་ངས་སེམས་འཁྱམ་སོང་བ་འདི། འོ་ད་འཁྱམ་སོང་བ་འདི་འགྲིག་མ་སོང་བ་ཟེར་ནས་ཡང་སུ་ད་ངས་དམིགས་པ་དམིགས་གཏད་ལ་བཞག་དགོས་ད་ཡང་ད་ད་ཅི་ངས་གྲངས་ཀ་ཞིག་བརྒྱབ་ནས་ཡང་གྲངས་ཀ་15་འདི་བརླག་ཚར་སོང་བ་དང་ད་ག་བ་ཡིན་ན་གྲངས་ཀ་དེ་ཧ་གོ་མི་འདུག་བ། འོ་ཡང་འགོ་ནས་ཡང་གྲངས་ཀ་གཅིག་གཉིས་གསུམ་ནས་ཡར་འགྲོ་དགོས་ཡོད་རེད། འོ་འདུག་སེ་གནང་རོགས་དང་། ཡ་ད་ང་ཚོ་སྐར་མ་5་ཡིན་ད། འོ་ལགས་སོ། ཨོ་ལགས་སོ། ཐུགས་རྗེ་གནང་།